Milarepa laughing, "This guy is crazy. I am already free from fire, death." བྱང་ཨ་རི་མཚོན་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ཕྱི་ཟླ་12པའི་ཟླ་མཇུག་ཏུ་ཡེ་ཤུའི་འཁྲུངས་སྐར་དང་བསྟུན་ནས། ས་ཁུལ་གང་སར་དམིགས་བསལ་དུས་སྟོན་གྱི་རྣམ་པའི་ཁོར་ཡུག་ཅིག་གི་འོག་ཡེ་ཤུའི་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་མང་བོ་ཞིག་སྤེལ་བཞིན་ཡོད་པ་རེད། དུས་ཚིགས་དེ་དང་བསྟུན་ནས་ནང་ཆོས་དོན་གཉེར་བ་རྣམས་དང་། ལྷག་པར་དུ་ནུབ་ཕྱོགས་སུ་འཚར་ལོངས་བྱུང་བའི་བོད་ཀྱི་གཞོན་སྐྱེས་ཚོ་ནང་ཆོས་ཀྱི་བག་ཆགས་འཇོག་རྒྱུར་དམིགས་ནས་ལས་རིམ་འདི་གོ་སྒྲིག་གནང་བ་ཞིག་ཡིན་པ་རེད། འདི་མི་ལ་རས་པ་འགྲེམས་སྟོན་དེ་གོ་སྒྲིག་ཞུ་དགོས་ཡ་དེ་རྒྱུ་མཚན་འདྲ་བོ་དེ། ད་ལྟ་ནུབ་ཕྱོགས་ཁག་ལ་དེ་ནས་ད་ང་ཚོ་ནང་པ་མང་པོ་ཞེ་ཅིག་ཡོད་རེད། ཨ་ནི་ཡོད་པ་ཡིན་དུས་ཨ་ནི་དེ་ཚོ་གཞོན་སྐྱེས་དེ་ཚོ་གི་རྒྱུད་ལ་ནང་ཆོས་ཀྱི་བག་ཆགས་ཡག་པོ་ཅིག་བཞག་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོ་ནང་པ་ད་ལྟ་ནུབ་ཕྱོགས་ལ་ཡོད་པ་དེ་ཚོ་ཨ་ནི་གང་ལྟར་ཆོས་ལུགས་མེད་པ་ཆགས་ཡ་དང་། དེ་མ་ཡིན་ན་ཡང་ཆོས་ལུགས་གཞན་ལ་ཐིམ་འགྲོ་ཡ་དེ་འདྲའི་གི་དེ་ནི་ད་ཉེན་ཁ་ཆེན་པོ་ཅིག་འདུག་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་ཚེས་པ་25། སྤྱི་ཟླ་12ཀྱི་ཚེས་པ་25འདི་དེ་ནི་ཡེ་ཤུ་སྟོན་པ་གི་འཁྲུངས་ཚེས་འདི་ལ་དེ་ནི་ནུབ་ཕྱོགས་ཀྱི་ལུང་པའི་ལུགས་སྲོལ་ལ་ད་དཔེ་མི་སྲིད་པ་གི་དུས་ཆེན་ཆེན་པོ་ཞེ་ཅིག་ཆགས་བསྡད་ཡོད་རེད། དུས་ཆེན་འདི་ལ་གཏོགས་ནས་ང་ཚོ་ནང་པ་གི་ཡང་ཨ་ནི་ལུགས་སྲོལ་དེ་དང་མཐུན་པའི་སྒོ་ནས་ཨ་ནི་ནུབ་ཕྱོགས་ལ་བཞུགས་མཁན་གཞོན་སྐྱེས་ཚོ་གི་ཆེད་དུ་ཆོས་ལ་བག་ཆགས་འཇོག་ཡག་གི་ཆེད་དུ་ཨ་ནི་ད་ལྟ་འགྲེམས་སྟོན་དེ་ང་ཚོས་ད་ན་ནིང་ནས་འགོ་ཚུགས་པ་རེད། འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ནས་ད་རེས་གོ་སྒྲིག་གནང་བའི་ལས་རིམ་དེ་ཐེངས་གཉིས་པ་དེ་ཡིན་པ་དང་། ན་ནིང་སངས་རྒྱས་ཀྱི་མཛད་རྣམ་ངོ་སྤྲོད་གནང་ཡོད་པ་དང་། ད་ལོ་མི་ལ་རས་པའི་རྣམ་ཐར་ངོ་སྤྲོད་དང་སྦྲགས། ཚོགས་པའི་ཕྲུ་གུ་ཡོངས་ལ་རྔན་པ་དང་མི་མང་ལ་ཞལ་ལག་ཕུལ་འདུག་གྲུབ་ཐོབ་ནང་ནས་གྲུབ་ཐོབ་ཀྱི་རྒྱལ་པོ་འདྲ་བོ་དེ་དེ་ནི་མི་ལ་རས་པ་ཆགས་བསྡད་ཡོད་རེད། ཁོང་གི་ལོ་རྒྱུས་རྣམ་ཐར་དེ་ཅིག་ཕར་ཁྱབ་བསྒྲགས་ཟེར་ན་འདྲ། དེ་ནི་མི་མང་པོ་གི་དེ་ཚོ་རྒྱུད་ལ་བག་ཆགས་ཅིག་བཞག་ཐུབ་པ་ཡིན་ན། དེ་གི་ཏན་ཏན་ཅིག་ཆོས་ལ་བག་ཆགས་ཡག་པོ་ཅིག་འཇོག་ཐུབ་པ་དང་། ང་རང་ཚོ་བོད་བརྒྱུད་ཀྱི་ནང་ཆོས་དེ་ངོ་སྤྲོད་བྱེད་ཐུབ་པ། ཆོས་ཀྱི་སྙིང་པོ་འདྲ་བོ་དེ་ག་འདྲས་ཞིག་ཐོག་ནས་དེ་ནི་ཉམས་ལེན་བྱེད། བླ་མ་དགེ་བའི་བཤེས་གཉེན་བསྟེན། དཀའ་ལས་རྒྱག་གང་ལྟར་དེའི་རྗེས་ལ་རང་གི་ཉམས་ལེན་སྒོ་ནས་གྲུབ་པ་ཐོབ་ཡ། དེ་ཚོ་དཔེ་མི་སྲིད་པ་གི་དེ་ནི་མི་ལ་རས་པའི་རྣམ་ཐར་འདིའི་ཐོག་ནས་ང་རང་ཚོའི་དེ་ནི་ནང་ཆོས་ཀྱི་ངོ་སྤྲོད་དེ་དཔེ་ཡག་པོ་ཅིག་འདུག་མཁན་པོ་བསམ་གྲུབ་ལགས་ཀྱིས་མི་ལ་རས་པའི་རྣམ་ཐར་ངོ་སྤྲོད་གནང་སྐབས། སྐུ་ཚེའི་སྟོད་ལ་ཁོང་གི་ནང་མིར་དཀའ་ངལ་ཇི་བྱུང་དང་། ཕྱིས་སུ་མཐུ་དང་གདམས་ངག་བསླབས་ནས་ཚར་གཅོད་གནང་ལུགས་ངོ་སྤྲོད་གནང་ཡོད་པ་མ་ཟད། ནང་ཆོས་སློབ་གཉེར་གྱི་ཆེད་དུ་བསམ་གྱིས་མི་ཁྱབ་པའི་སྐུ་ལས་བསྐྱོན་པ་དང་། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་ངོ་སྤྲོད་གནང་འདུག